ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཡང་བསྐྱར་མཇལ་བ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རིང་ངེད་ཀྱི་བརྙན་ཐུང་འདི་ག་བྱས་ལབ་ན། དེ་རིང་གཟའ་སྤེན་པ་རེད་རོ། ད་དམིགས་བསལ་བརྙན་ཐུང་འདི་འདྲ་ཐབས་གང་མེད་རོ། ཡིན་ནའི་daily vlog type འགྲོ་ཡ། དེ་རིང་ང་འདི་སོ་བྱས་ཨེ་པོའིན་མེན་ཡོད་ར། ཨ་ནི་དེ་རིང་ཨེ་པོའིན་མེན་ཚུར་ཕོན་སླེབས་སོང་། ཆུ་ཚོད་ཕྱེད་ཀ་ཅིག་རྗེས་ལ་ལེཊ་འགྲོ་ཡོང་ཁྱང་ཡོང་ཐུབ་རེད་འགྲོ་ལ། ཨ་ནི་ཁོ་ཚོ་དེ་བི་ཟི་འགྲོ་ཆགས་ཀྱི་ཡོད་ས་འདུག་ས་ར། ཡ་ཡ་འགྲིག་གི་རེད་ལ་ཡིན་པ། ཆུ་ཚོད་ཡིན་རྒྱུ་བཞི་པ་ལ་རེད། ད་བཞི་དང་ཕྱེད་ཀ་ཨེ་པོའིན་མེན་བཟོས་ཡིན་པ། ཨ་ནི་ཞོགས་ཀས་དེ་རིང་ཞོགས་ཀས་ད་ཕྱི་པོ་ལངས་ཡིན། ཨོ་བི་སི་ལི་གུང་སེང་རོ། ཨ་ནི་གཉིད་ཅིག་ཡག་པོ་ཅིག་ཁུག་ཡོད་པ་ར། ང་ད་གཉིད་ཁུག་ཡ་དགའ་བོ་ར་ཡ། གཉིད་འདང་གི་མི་འདུག་ཨ་ནི་ལས་ཀ་འགྲོ་དུས་ཙམ་པ་ལ་ད་དགོང་དག་དེ་10་དང་ཕྱེད་ཀ་11་བར་ཉལ་ཊ་རའི་བྱེད་ཀྱི་ཡོད་ར། ཡིན་ནའི་གཉིད་ཤོར་ཡ་དེ་ཆུ་ཚོད་11་མཚམས་མཚམས་11་རྗེས་སུ་གཉིད་ཤོར་གྱི་འདུག་ར། མཚམས་མཚམས་ཡང་10་དང་ཕྱེད་ཀ་གཉིད་ཤོར་འགྲོ་འདུག་ཨ་ནི་ཞོགས་སྔ་པོ་ལངས་འགྲོ་ར། ཨ་ནི་ང་རང་ལ་གཉིད་འདོད་པ་མ་ཁེངས་ཡ་ཅིག་འོ་དེ་ཆགས་ཀྱི་འདུག་ར། ཨ་ནི་གུང་སེང་སྐབས་སུ་ད་ང་ག་དུས་ཡིན་ནའི་ཡིན་གཅིག་མིན་གཅིག་གཉིད་ཡག་པོ་ཡོད་ཨེ་ཁུག་ཡ་ཊ་རའི་བྱེད། ད་ཁུག་གི་ཡོད་ད་ཡ། གཉིད་ཆུ་ཚོད་མང་པོ་དཔེ་ཁུག་ཡོད་ཡ། ཞོགས་ཀས་ལེཊ་ལངས་ཡིན། ཨ་ནི་བྷི་རེག་ཕ་སི་ད་སི་ཀིབ་བྱས་ཡོད་དེང་སང། ཨ་ནི་ཡར་ལངས་པ་དེ་ལན་ཆི་ཆགས་ཚར་རེད། ལས་ཀ་ལབ་པའི་ག་དུས་ནས་ད་ལན་ཆི་མ་གཞི་བྷི་རེག་ཕ་སི་ཀོ་ཧྥི་འདྲ་བཏུང་། ཇ་འདྲ་བཏུང་། ཨ་ནི་དེ་ཁ་ལག་འདྲ་ཡ་མ་ཟ་ཡ་ཊ་རའི་བྱེད་ཀྱི་ཡོད་ར། ཨ་ནི་སི་ནེག་འདྲ་ཟ་མཁན་བྱུང་ན་མཚམས་མཚམས་ཏིས་ཅིག་གྲོད་ཁོག་ལྟོགས་ན་མཚམས་མཚམས་ཀེ་ལ་འདྲ་འཁྱེར། ཨ་ནི་ཡང་བི་སི་ཀིཊ་ཊའིབ་འདྲ་ཡ་ཏིས་ཅིག་ཟ་གི་ཡོད་ར། ཨ་ནི་འོ་དེ་ད་ཁ་ལག་ད་སི་ཀིབ་ཡིན་པ་རོ། ཨ་ནི་ཡར་ལངས་པ་ད་དེ་རིང་ཆུ་ཚོད་ཕལ་ཆེར་12་དང་ཇསི་འདྲ་བོ་ཅིག་ལ་ཡར་ལངས་ཡིན། ཨ་ནི་ཁ་ས་ཆ་གཅིག་ད་ཇིམ་འགྲོ་ཡ་འགོ་ཚུགས་ཡིན་ར། གཟུགས་པོ་ཨང་ཙམ་མི་བདེ་འདི་ཆ་ང་ཚོ་ཅིག་ཡུན་རིང་པོ་རྗེས་ལ་ཡ་ཝོག་ཨའུཊ་བྱེད་དུས་ཙམ་པ་ཆ་ཡོད་བཞིན་ཚོ་རྒྱག་གི་འདུག་ཡར་ལངས་ཡ་མེད་གི་འགྲོ་ཆ་ཡོད་ད་འོ་འདི་ཆ་བསྡད་ཤག་ཨ་ནི་ཅིག་འདི་སྒང་ལ་ཨེག་སི་ཊ་ར་ཅིག་མི་བདེ་འདི་འདི་ད་ལྟ་ངའི་སྐེད་པ་ཤ་ཡ་ཊི་ཀ་ལབ་ཡི་ད་འོ་འདི་སྐེད་པ་རྩ་འདི་སའིཌ་རའིཊ་སའིཌ་འདི་ནད་པ་ཡིན་ར་ཡ། མཚམས་མཚམས་དཔེ་ཊི་རི་གར་བྱས་ན་ཚོ་ཆ་ཡི་འདུག་དང་པོ་ད་ནས་ཕྱིན་ཏེ་སྡུག་ཅག་འགྲོ་ན་དེ་ཤ་ར་ནི་ཞོགས་ཀས་མ་ཉལ་ར་རི་ལེག་སི་བྱས། ཨ་ནི་དེ་རིང་ཞོགས་ཀས་ཡར་ལངས་དུས་ཡང་ཏིས་ཅིག་དྲག་ཤག་འོ་འདི་དེ་གཟུགས་པོ་ཏིས་ལྷོད་ལྷོད་འགྲོ་ཆ་ཤག་ཆ་རྒྱག་རྒྱག་མི་འདུག་ཏིས་ཅིག་ཡང་པོ་འགྲོ་ཆ་ཤག་ཨ་ནི་འདི་རེད། ད་ང་འདི་ག་རེ་སོ་འདི་ཨེ་པོའིན་མེན་ག་རེ་བྱས་ལབ་ན་སོ་འདི་སྒང་སའིཌ་ལ་སོ་གཅིག་རུལ་ཤག་ལབ་ར། འོ་འདི་རྒྱག་ཡ་རེད། ཨ་ནི་འདི་མདུན་གྱི་ད་དེ་ནག་པོ་མཐོང་གི་ད་འདི། འདི་ནག་པོ་འདི་སྔོན་མ་ཡིན་རྒྱུ་ད་འདི་ཀེ་པིང་རེད་ར། དེ་ལ་ལྕགས་བླུགས་ཤག་ཨིམ་པི་ལན་ལས་ད་ཨིམ་པི་ལན་བྱས་ཡོད་རེད། ལྕགས་འདི་བླུགས་དུས་ཙམ་པ་ལ་ཨ་ནི་ཁོ་ཚོ་གི་ཀེ་པིང་ལ་འདི་ཌི་རིལ་ད་མིན་འདི་ཌི་རིལ་བྱེད་དུས་ཁོ་ཚོ་བཀང་ས་ཞིག་འདུག་འོ་འདི་བཀང་ས་འདི་ཨོ་པ་ནིང་འདི་མི་འདུག་འདི་ནམ་རྒྱུན་ག་ལབ་དགོས་རེད། ཕི་ལིང་བྱེད་དགོས་ར། ཕི་ལིང་ཀ་ལར་འདི་ཏིས་ལོགས་ཀ་ཆགས་འདུག་འོ་འདི་ད་འདི་ཕི་ལིང་ཀ་ལར་འདི་བརྗེ་པོ་རྒྱག་ཡིན་པ། ག་ལམ་འདི་རྟག་པར་ཞིག་ཕར་མཐོང་བསྡད་འདུག་གི་མོ་ཤོ་སྐད་ཆ་བཤད་བྱེད་དུས་ཚོགས་པས་མཐོང་གི་འདུག་ཨ་ནི་སོ་གས་ད་སི་ཀེ་ལིང་མ་བྱས་ནས་ཡུན་རིང་པོ་འགྲོ་སོང་། ད་དེ་སླེབས་པ་ནས་བྱས་ད་ལྟ་བར་དུ་སོ་ཅེས་སྟོན་རག་ཡོད་མ་རེད། ཅེས་སྟོན་མེད་པ། ཨ་ནི་ཁ་སང་ཝིག་འདི་ལ་ཝིག་ཨེན་ལ་སྟོན་ག་འགྲོ་ཡི་ར། ངེད་ཀྱི་ད་ལྟ་ང་ཚོ་གི་སྨན་ཁང་ཨིན་ཤོ་རན་སི་འདི་ཨ་ནི་ག་བ་ག་ས་ལ་ཕོན་བཏང་དུས་ཙམ་པ་ལ་ཨ་ནི་དཀའ་ལས་ཁག་པོ་འགྲོ་བྱུང་སོང་ར་ཡ་ཡ། ཡུ་ནི་ཡན་ཁོ་རང་སྨན་ཁང་འགྲོ་ན་མན་ཧ་ཊན་གཅིག་བྷུ་རུག་ལིན་གཅིག་ཨ་ནི་ཀུན་སི་ལ་མི་འདུག་ར། ཨ་ནི་འདི་ག་ལ་ལའིན་འགྲོ་མང་པོ་ཡོད་ས། སྒྲིག་འཛུགས་མང་པོ་འགྲོ་ཞིག་འདུག་འོ་འདི་ཕྱི་ལོགས་ལ་ལས་སླ་པོ་རག་མ་སོང་། ཡ་ཕྱི་མ་ཅིག་ང་ཚོ་ནར་སི་ལ་ཡི་ཨའི་ཌི་ཡ་སྤྲད་སོང་ར། ཇེག་སན་ཧའིཊ་ལ་བོད་པ་ག་ཅིག་སྨན་ཁང་ཡོད་རེད་ལབ། འོ་འདི་སྨན་ཁང་དེ་ལ་ཊ་རའི་བྱས་ཡིན་པས་ལབ་ས། ཨ་ལས་བོད་པ་ཅིག་ཡོད་ཧ་འོར་གོ་མ་སོང་ལབ་པ། ཨ་ནི་རྗེས་ལ་ཕོན་ནམ་བར་སར་ཆི་བྱས་ཊ་རའི་བྱེད་དུས་ཏག་ཏག་འོ་ར་གླེང་རྒྱུ་ཐུབ་ཐབས་ཡ་ནི་འོ་འདི་ཡག་པོ་བྱུང་སོང་། ཨ་ནི་སོ་ཅེག་བྱས་ཡིན་པ། ཁོ་རང་ཚོ་གིས་སོ་ཅེག་བྱེད་དུས་ཙམ་པ་ལ་ནང་ལོགས་མཐུན་རྐྱེན་ཡག་དྲགས། སོ་གང་ཙ་ཡ། སའིཌ་བཞི་པོ་རོབ་ལེམ་བྱེད་ཀྱི་ཡོད་ད་ར། སའིཌ་དེ། འོ་དེ་ཨེག་སི་རེ་བྱས་ར། ཨ་ནི་སོ་གང་ཙ་ག་ཅིག་མི་འདུག་ཁོ་ཚོ་གིས་ཨི་མེཇ་ལེན་ར། ཡོད་ཡག་པོ། ཀམ་པུ་ཊར་རའི་ཛི་སི་སི་ཊེམ་དེ་འདྲ་ཡག་པོ་འདུག་སོ་རྐང་གཅིག་གཅིག་བྱས་ནས་པོ་ར་ཁོ་ཚོའི་ཀམ་པུ་ཊར་ནང་ལོགས་མཐོང་གི་འདུག་ད་ང་དེ་འདྲ་འགྲོ་རྒྱ་གར་ལ་ཕལ་ཆེར་ཨེ་ཌི་ཝན་སི་སི་ཊི་དེ་བ་ལ་ད་ཡོད་ཀྱི་རེད་ནས་ང་ཚོ་ད་ལྟ་བར་དུ་ང་རང་ད་དེ་འདྲ་ཅེས་མཐོང་མ་མྱོང་ཡོད། ད་ཨོ་བི་སི་ལི་དེ་ལ་ད་ཊེག་ནོ་ལོ་ཇི་ཡར་རྒྱས་ཀྱི་ཡོད་པ་ར། ག་བ་འགྲོ་ན་བས་དེ་འདྲ་འགྲོ་ཡོད་ཀྱི་རེད་བསམ་གི་འདུག་ར། ཡིན་ནའི་ང་རང་ཚོ་གི་བོད་པ་སྨན་ཁང་ཅིག་འདུག་ཕ་ཡི་དེ། འོ་དེ་ལ་བའི་གྱོང་ཅེས་མི་འདུག་ཇེག་སན་ཧའིཊ་ལ་ཅིག་ད། ཨ་ནི་སྨན་ཁང་ཡག་པོ་དཔེ་མཐོང་སོང་། གཙང་མ་ནི་འདུག་ཨ་ནི་འདི་ག་ལ་སོ་སོ་བོད་སྐད་རྒྱག་ན་ཅིག་བདེ་བོ་འདུག་ཡ། ཌེན་ཊིསི་ཌོག་ཊར་བུ་མོ་ཞིག་འདུག་ཨ་ནི་འདི་མཉམ་དུ་ལ་ཡང་འདི་ག་རེ་ཨ་ཅག་ལས་ཀ་བྱེད་མཁན་གཞན་པ་ཞིག་འདུག་ཨ་ནི་ཌེན་ཊལ་ཧའི་ཇི་ནིསི་ཊི་ཡིན་ས་འདུག་ལྟ་ན། ཨ་ནི་ད་ང་རང་ཨོ་ཝར་ཨོལ་ཨེགས་པི་རི་ཡན་སི་ཡག་པོ་འདྲ་བོ་ཞིག་བྱུང་སོང་། ད་འོ་དེ་ལ་དེ་རིང་སོ་རྒྱག་ག་འགྲོ་ཡ་རེད། ཨ་ནི་ དེ་གི་དེ་བྱུང་མ་རེད། དེ་རིང་གནམ་གཤིས་ཏིས་ཚ་བོ་འགྲོ་ཡོད་ས་ཧྲོ་དེ་ཏིས་དུག་ལོག་སེའུ་ད་དབྱར་ཁ་འགྲོ་ལེ་རོ་ལེ་རོ་དབྱར་ཁ་ད་བེ་སིག་ལི་རྒྱ་གར་ལ་ད་ཚེས་པ་ཆ་ཚ་དོ། ད་ང་ཚོ་ཁ་སང་ཞག་གནམ་གཤིས་གྲང་མོ་འདུག་ར། དཔེ་གྲང་མོ་ད་མི་འདུག་ད་གནམ་གཤིས་སེའུ་སྐྱིའུ་ནི་ཆར་པ་འགྲོ་རྒྱབ་བྱེད་དེ་ས། དེ་རིང་གནམ་གཤིས་ཏིས་ཅིག་སྨུག་བསྡད་ཤག་ར། ཉི་མ་ད་ཤར་གི་མི་འདུག་ཡིན་ནའི་ཕྱི་ལོགས་ལ་ཊེམ་པ་རེ་ཅར་དེ་ཚོ་ཏིས་སྐྱིའུ་འགྲོ་ཡོད་ས། ཨོ་ཁེ། ལམ་ཁ་འགྲོ་ར་ཏིས་སྟོན་དགོས་མ་རེད། བའི། མུ་མཐུད་ནས་གཟིགས་རོགས་གྱིས། ད་གྲ་སྒྲིག་ཆགས་སོང་། འགྲོ་ཡི། དེ་གོས་ཐུང་རེད་ར། གོས་ཐུང་ནང་ལོགས་ལེ་ཡར་ཀྲབ་ཀྲབ་ཀྲབ་གཉིས་ཡོད། ཡུ་ནི་ཀློ་བ་ཞིག་གོས་ཐུང་ཞིག་ཡོད། སྒང་ལ་ཀོ་ཊན་ནང་འཇུ་ཞིག་གོན་ར། འགྲོ་དགོས། ཞག་རྩི་ཞིག་ཤི་ཡ་ཞག་རྩི་ཆུ་ར་ལམ་སང་གདོང་པ་ལ་དེ་ཆ་ས་ཞིག་སྔོན་ན་རོ་ཅག་ཅག་འགྲོ་ཆ་ས་ཞིག་དབྱར་ཁ་ར་བ་དེ་དཔེ་ཉོ་པོ་འདུག་དབྱར་ཁ་ལ་དེ་ཅིབ་ཅིབ་འདྲ་བོ་ཆགས་ཡོད་ད། ང་ད་ཡོད་ཉོ་པོ་འདུག་གདོང་ལ་སྔོ་ནག་ཁོ་ར་ཡོད་གོ་བས། མང་ཤོས་དཀའ་ལས་འོ་དེ་བྲིས་འདུག་དབྱར་ཁ་ལ་གདོང་པ་ལ་སྔོ་ནག་ལས་དེ་འདུག་དམིགས་བསལ་འདི་ཁ་སྤུ་པར་དང་འདི་པར་ཅིག་དང་། དེ་མ་ཁ་རབ་བཟོས་ཅོ། ཨོ་ཁེ་ནི་འགྲོ་ར་ལ་ག་དེ་ནས་ཡ་གོམ་པ་རྒྱན་འགྲོ། ད་འགྲོ་དུས་ནང་ནས་འདི་ནས་མར་ཐོན་ཡིན་པ། ནང་ལ་མར་ཐོན་ཡོང་ད་ར་གནམ་གཤིས་ཡོད་ཀྱག་ཀྱག་ཚོ་ཆར་པ་རྒྱག་འགོ་ཚུགས་སྐད། ཨོ་ཡ་རང་ཅག་འགྲོ་ཡིན་ར་འདི། ཇིན་ཇ་ཀེ་ཊི་དེ་དང་དེ་དོ་ཉི་དུ། འོ་འདི་ལེན། མ་རང་ཅག་ལེན། ད་ཆུ་ཚོད་ཕྱེད་ཀ་མ་ཞིག་མི་འདུག་ར། དེ་ནས་ཡ་གོམ་པ་རྒྱན་འགྲོ། ཆུ་ཚོད་ཕྱེད་ཀ་ནང་ལེན་ད་ལེན་འགྲོ། ད་མགྱོགས་མགྱོགས་ཡར་འགྲོ་ན་མ་ཤི། ཨོ་ཁེ་ང་དེ། ཌེན་ཊལ་ཨོ་ཕིས་དེ་སླེབས་སོང་། དེ་རེད་དེ། All Smile། ཁ་ཁྲི་ཞིག་ཡག་པོ་མཐོང་གི་མི་འདུག All Smile General Dentistry ཁྲི་ད། འཛུམ་དཀར་གསོ་བདེ་སྨན་ཁང་། འདི་ནི་མ་འཛུལ། ཨ་ནི་བཱས་ཅིག་ད་ར་ཨ་ནི་ཁོང་ཚོ་སྒོ་ཕྱེ་ཡིན། སྒོ་ཕྱེ་ས། ཨོ་ཕིས་དེ་ལ་ཡོད་རེད། ད་ང་སོ་འདི་བྱེད་ཚར་ཡིན་ར། སྟོན་ཚར་ཡིན་ར། མར་འགྲོ་དུས་སོ་ར་ཡ། ཁ་ཚ་འདི་གང་ཕི་ལིང་བྱས་ར། ཕི་ལིང་བྱེད་དུས་བེར་ཁབ་རྒྱག་ཡིན་པ་ང་ཧ་གོ་མ་སོང་། ང་པི་རི་པེར་བྱས་མེད་ཨ། བེར་ཁབ་རྒྱག་སོང་ཨ་ཡ། ད་ལྟ་ད་ཡ་ཡ་སྡུག་ཅག་བེར་འདི། ཆུ་ཚོད་པུ་ར་མར་ཌོབ་ཆགས་ཡི་ད་སྐད་ཤིན་ཏུ་བདེ་བོ་བྱས་མི་ཡོད་ཆགས་ཡི་ཇོ། ཆུ་ཚོད་ད་ལྟ་ཡི་སི་ཊིལ་བེར་འདི། གནམ་གཤིས་འདི་ར་ཏིས་ང་ལ་ཀྱང་ཀྱང་རོ་བྱེད་དུ། ནང་ནས་ཐོན་དུས་ཆར་པ་ཏག་ཏག་རྒྱག་སོང་ར། ད་ལྟ་སྨན་ཁང་ནས་མར་ཐོན་ཡོང་ད། ཀི་ལི་ནིག་མར་ཐོན་ཡོང་ད། ཡང་ཆར་པ་རྒྱག་སོང་། ཉི་གདུགས་ཡོད་ད་ཡོད་དེ། ཉི་གདུགས་བེད་སྤྱོད་བྱས་ད་ཡོད། དེ་ནས་ད་ལྟ་ཆར་པ་ཞིག་སྣ་ཚོགས་ད་རྒྱག་མི་འདུག་སིབ་སིབ་རེད་ད། ཨེ་འདྲ་འགྲོ་ན་སྐྱིའུ་བྱས་ཡང་། ང་ལམ་ཁ་ནས་མར་སླེབས་དེ་ཡ། དེ་ཁོང་ཚོ་སྒོར་གཞས་འཁྲབ་དེ་ཤི། སེམས་ཤུགས་ཡོད་ད་ང་ཚོ་ནིའུ་ཡོག་མི་དེ། ཆར་པ་རྒྱག་ན་ཡི་གཞས་འཁྲབ་གི་འདུག་ད། ང་ཡི་འཁྲབ་མཁན་ད་བྲོས་སོང་ད། ཡང་ད་ལྟ་ནང་ལ་མགྲོན་པ་སླེབས་ཡ་ཡོད་རེད། ནང་མགྲོན་པ་སླེབས་ཡ་ཡོད་རེད། འོ་འདི་གི་ད་མ་ནང་མ་འགྲོ་རང་འགྲོ་འདི་ག་ལ་ད་ལྟ། རོགས་པ་བི་མེད་ར་སུ་ཅིག་འདི་ག་བེར་ཁབ་རྒྱག་གདོང་ཅོག་ཅོག་འགྲོ་བྱས་ནས་འགྲོ་འདུག་ས་མ་རེད། གད་མོ་ཤོར་ར་འཇོག་རེད། གདོང་པོ་ར་ཅོག་ཅོག་ཆགས་འགྲོ། དེ་འདྲ་བཤད་འདུག་ས་གྲོང་གྲོང་པ་ཨང་ས་ཡོད་ས། ཁོང་ཚན་པའི་ང་གཉིས་ར་ད་ལྟ་ར་དེ། QE11ཞོན་ནས་སླེབས་ཡིན་པ། དེ་ལ་བབས་སོང་། ཧོ་ལེ་རེད། Forest Park ལ་སླེབས་རེད། ད་ད་ཅ་ལ་གོ་ཡུ་འཁོར་གི་འདི་ལ་ད་མོ་ཊ་ནང་ལེན། ཛོ་མ་ལེ། ཨེག་ཊིང་འཁྲབ་ཡི་འདུག་ཨེག་ཊིང་། ངས་ཁོང་ཚན་པའི་ལ་ཡི་ར་མོ་གཞིས་ཆགས་ཡོད་དྲན་གྱི་འདུག་ལ། ད་ངས་ལ་ཡི་མང་པོ་ངུ་མ་རེད། ངས་གཞིས་ཆགས་འདྲ་བོ་ཅིག་ས་ཆ་ཅིག་ལ་ཁྲིད་དགོས་ལ་ཡི་ར། མོན་གྷོ་ད་འདྲ་བོ་ཡིན་མ་བིར་འདྲ་བོ། བིར་འདྲ་བོ་ཅིག་ཡ། བིར་དང་ཨུ་ཊི་འདྲ་བོ་ཡ། ཌལ་ཧོ་སི་འདྲ་བོ་ཨེ་འདྲ་འདྲ་བོ་ཅིག་ལ་ཁྲིད་དགོས་དཔེ་སྐྱིད་པོ་ཡོད་རེད་ལ་ཡི་ར། ལ་ས། None of those words are true. ཊུ་རེད་དེ་མི་འདུག་ངས་ས་ཆ་སྟོན་འོ་ད། ཏན་ཏན། She did not said anything about that. ཊུ་རེད་དེ་མི་འདུག་ས་ཆ་ལྟ་ལོ་ཨ་ནི་ལ་ལོ་དེ་མི་འདུག་ཚོ་ཕ་གི་པག་ལ་ཁ་ལ། བིར་འགྲོ་ཡོད་དེ་ད་ལོ་སི་འགྲོ་ཅི་ག་ལ་མ་སི་ཡོ། ཅི་འགྲོ་སི་བས། ཁ་ལ་དེ་མཐོང་དེ་དེ་སྤང་ལ་དེ་སྤང་ལ་ཨེ་འདྲ་རྐུབ་བཀྱག་ཚུན་དེ་འོ་རེད་ལ་སི་དེ། ཨ་ནི་ངའི་ཁ་ལན་ལ་གོ་ཡ་ང་གུང་སེང་ཉི་མ་གཉིས་པ་དེ་མེད་སྐུ་ཞིག་སྐྱིད་པོ་ཞིག་བསྡད་བཅུག་ད་ལས་ར་བསྡད་བཅུག་མ་སི་ར་ཨ་ནི་མ་འཇུ་ལི་ཀ་མིག་རོ་ཆགས་དེ་ཤེས་རོ། རྡོ་མ་ཡ་ཡ། འགྲོ་ས་མགྱོགས་མགྱོགས་འགྲོ་ད་ང་གཉིས་ར་ཆུ་དཔེ་ལས་ཆུ་ཚོད་མཐོང་དེ་དེ། 6:48། ཨོལ་མོ་སི་ཊི་ད་ང་གཉིས་ཆུ་ཚོད་8་པ་བར་དུ་ད་དུས་ཚོད་ཡོད་རེད་ཡ་ས་རུབ་ཡ་ལ། ཨ་ནི་མགྱོགས་པོ་མགྱོགས་པོ་ག་ཚོད་སྐོར་ར་རྒྱག་ཐུབ་ཐུབ་རྒྱག་མོ་ཊ་ཡོད་ལེ་ད་ང་གཉིས་མགྱོགས་མགྱོགས་འགྲོ། ཕོ་རེ་སི་ཊི་པཱརཀ། ཡ་གཞི་ནས་འདི་ནི་མ་པུ་ར་འཛུལ་ཡ་འཛུལ་ཚར་ང་ཚོ། ད་འདི་ནི་པུ་ར་འགྲོ་ཡ་རེད་ད་འགྲོ་ཡ་ཁྱང་ཁྱང་། ཨ་ནི་ཁྱེད་རང་ཚོ་ངའི་བི་ཌི་ཡོ་སྔོན་མ་ལྟ་ན་རོ་ཨ། 2023་གི་first New Year། སྤྱི་ཟླ་དང་པོ་ཏ་རིག་1་ལ་ང་ཚོ་ཕོ་རེ་སི་ཊི་པཱརཀ་འགྲོ་རེད། ང་ཚོ་ནང་མི་ཚང་མ་འགྲོ། འོ་འདི་དུ་གུང་ཁ་ག་ཅིག་བིའུ་འདི་སྟོན་ཡིན་པ། ཤིང་སྡོང་ལ་ལོ་མ་རྐང་རྗེས་མེད་རྒྱུ་ཇུ་ཡ། ཨ་ནི་པུ་ར་སེའུ་སེའུ། གཡས་གཡོན་གང་ཚ་ཤིང་སྡོང་པུ་ར་སྐམ་བསྡད་ར་སེའུ་སེའུ་ཡ་ཡ། རྩྭ་དེ་ཚོ་པུ་ར་སེའུ། ད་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 ར། ལྗང་ཐེ་རེ་རེ་ལྗང་གུ་ལྗང་གུ། སྙིང་རྗེ་བྲལ་མཐོང་གི་འདུག་ད་ད་ད་ཕའི་ལོ་མ་དེ་ཚོ་ཉི་མ་འོད་ཤར་ནས་སན་སེཊ་གི་ཊའི་མིང་ཅིག་དང་ལོ་མ་དེ་ཚོ་ཨེ་འདྲ་སྙིང་རྗེ་མོ། ཝའི་བྷི་རེན་ཊི་ཁོ་ར་ཆགས་ཏེ། ཕ་དེ་ལྟོས་ནི་ཁྱོད་ ཨ་ནི་ཤིང་ནགས་ནང་ལོགས་ལ་དོམ་གཉིས་སླེབས་འདུག་མོན་གྷོ་དོམ་དང་བིར་གྱི་དོམ་གཉིས་སླེབས་འདུག་ལ་ས། You can say that. Yes. We are like first cousins. So. དེ། པར་ཊི་དང་དེ། དེ་ལ་དེ་པོཊ་ལག་འགྲོ་དང་ཨེ་འདྲ་འགྲོ་བྱིན་ན་ཡག་པོ་ཡོད་ས། ཆེན་པོ་དཔེ་དོ། ས་ཆ་དཔེ་ཡག་པོ་རེད། དེ་མཐོང་དང་ཉི་མ་ཤར་ནས་ག་འདྲ་སྙིང་རྗེ་མོ་མཐོང་འདུག་ད་ང་གཉིས་བེད་བུ་བུ་ལ། ཨ་ཙེ་ཨ་མོ་ཡི་སྙིང་རྗེ་མོ་མཐོང་། ང་གཉིས་ཡ་དེ་ནི་མ་འགྲོ་ལ་ད་བིའུ་སྙིང་རྗེ་མོ་དེ་ནི་ན་ངས་དེ་ནི་དེ་ནི་ཆོ། དེ། PFC Lawrence Tech Memorial Pond པོན་ཌ་འོ་ཇི་ཡོད་ས་ར་དེ་ནི་མ་འགྲོ་གོ་ལ་ཡི་མོ་འགྲོ་རོ་ཆིམ། སུ་པ་རི་ལེན་ཤག་ང་འདུག་ས་ན་ལེན་ནོ་ལེན་ཤག་སེ་བ་འགྲོ་འདུག་ནང་ལོགས་ལ་ཞེ་ན། དེ། མི་གཉིས་སྒུག་བསྡད་འགྲོ་འདུག་ནང་ལོགས་ལ། ཞག་དང་ཀུ་ཤ་ད་ཧེ་ཝུ་ཅོ་མར། ཨེ་ནི་མ་ཀིམ་ད་འོ་དུ་མོ་འགྲོ་མི་ལ་ས་ཞེ་གྱོ་རེ་ཤི་འགྲོ། ཨ་ནི་ང་གཉིས་ད་དེ་སེབ་སའིཌ་ནས་འགྲོ་ཡ་བྱེད་ར། དེ་ནས་ཕ་ཡ་འཛུལ་ས་ཞིག་འདུག་དེ་ནས་འཛུལ། དེ་སྡེ་བ་ལ་ར་ཁ་ལག་ཁྱེར་སླེབས་ན་དཔེ་ཡག་པོ་འདུག་ད་དེ་མོ་ཊ་དང་པཱག་དེ་ལ་ཕྱི། པིག་ནིག་དང་ང་ལི་ནི་ཕྱི་ན་ཡོད་ཀྱིན་འདུག་ད་ངས་ལམ་ཁ་ཞིག་སྟོན་དགོས་ར་དེ་ནི་མ། ག་བ་ལས་ཀྱི་འགྲོ་འདུག་ཧོ་ཡ། བ་རོད་ལ་སླེབས་འདུག་ལ་ཡིན། བ་རོད་དང་དམ་ས་ལ་སྡེ་བ་སླེབས། ཨ་ཙི། དེ་བ་རོད་དང་དམ་ས་ལ་སྡེ་བ་སླེབས་ཀྱི་འགྲོ། ཤིང་ནགས་འདི་ཚོ་གཅིག་ལྟ་ད། ག་འདྲ་ཀྱིམ་འདུག་ཉང་ད་དེ་ནི་མ། ང་གཉིས་ལམ་ཁ་འཁྲུག་ནི་ས་ར་ལམ་ཁ་རྩ་སླེབས་ར། ད་དེ་ནི་ཡ་ཛ་དེ་ཡ། མི་ཁ་ཤས་དབུགས་ས་ཤི། ང་ད་ལོ་སི་ད་བིར་ལམ་ཁ་འགྲོ་གི་མེད་ལ། དེ་ནི་ཡ་ང་ཚོ་སྐས་འཛེག་ནི་ཡ་ཛ་རེད་ཉང་། ང་ཚོ། ང་གཉིས་པཱག་ནས་བེད་ཁོ་ར་མ་ཕྱི་ལོགས་ཐོན་ནས་ལམ་ཁ་འགྲམ་སླེབས་ས། ད་དེ་ནས་ཡང་པཱག་སའིཌ་ལ་ཡར་རང་ཅིག་འཛུལ་དེ་ཡ། ཨ་ནི་ནོར་ནས་སྐས་འཛེག་སའིཌ་ལ་ཡར་འཛེགས་འོང་། ཡིན་ནའི་ཁྱིམ་ཐོག་ཧའུ་ཞུ་འདུག་ཉི་མ་ཉི་མ། ད། ད་ང་ཝོག་ཨའུཊ་ཚར་སོང་སྐས་འཛེག་ཟ་ར། སོ་ད་ང་ས་སའི་ཀོ་ན་ཅིག་འཇུ་ར་དེ་ག་ར་ཉེ་དེ་ཡང་པ་ཕ་ལེཊ། མོ་ཝོག་ཨའུཊ་ཚར་ལ་ཟ་ཤི་མེ་རེ་མེ་ཟ་ར་ཕ་རའི་སི་ད་པུ་ར། མོ་ར་དེ་ད་ང་། མོ་ར། ངས་མ་ཉོ་མ་ཉོ་ལ་ཡི་ར། མོ་ར་ཉོས། ཌྲིང་བི་ཉོས། ཀེ་ལོ་རི་སི། ཀེ་ལོ་རི་སི་ག་ཚོད་ཅིག་པུ་ར་ཌྲིང་བྱས། ཨ་ནི་པོ་ཊེ་ཊོ་ཕ་རའི་སི་ཟ། ད་ང་གཉིས་ཝོག་ཨའུཊ་བྱས་ནས་བརན་བྱེད་དེ། It's my weekend. I have right to eat those. ཡིན་གྱི་རེད། ཨ་མ་སྙིང་རྗེ་ལ། I'm done now. ད་ས་ར་རང་ག་འདུག་ནས་འགྲོ་ན་ག་སར་འགྲོ། སྐུ་ཟུར་གྱི་ལམ་ཁ་དེ་སླེབས་སོང་མོན་གྷོ་དེ་ན། སྐུ་ཟུར་གྱི་ལམ་ཁ། ག་རེ་སྐུ་ཟུར། ད་དེ་མོན་གྷོ་དེ་མི་དེ། I don't know སྐུ་ཟུར་སྐུ་ཟུར། ད་དེ་མོན་གྷོ། This is not a སྐུ་ཟུར or འུ་ཟུར། ཨ་མ་ཀེ། རྒྱབ་ལོགས་འགྲོ་ས་བརྗོད་ར། ཧ་ད་ར་ཉི་མ་དེ་འདྲ་སྙིང་རྗེ་མོ་མཐོང་སོང་། ཉི་མ་ཨེ་འདྲ་སྙིང་རྗེ་མོ་ཤར་སོང་། གཉིས་ཀ་དབུགས་ས་ལྟད་མོ་འདུག་ད་ཡིན་ན། བ་ལུ་ལ་ཡང་བ་དང་པོ་སྟེ་ཁོ་རང་ནི་ཡ། དོམ། དོམ་གཉིས། དོམ་གཉིས་སྐད་ཆ་ལ་ཝོག་ཨའུཊ་བྱེད་འོ་ཐུག་སོང་། ད་ལྟད་མོ་འདུག་དབུགས་ས་ནི། སྔོན་མ་སྤྱི་ཟླ་ག་ཚོད་ཅིག་ལྟ་ཡོད་ན་ཨ་ནི་ཁོང་ཚོ་འགྲོ་ཡོད་ལ་ས་རྫུན་མ་ཞིག་ལོ་ངོ་ལམ་ཁ་པོ་ར་ནོར་རྒྱུ་ཁྲིད་འགྲོ་ཟེར་འགྲོ་ངོ་རོ། ཡ་ལམ་ཁ་འགྲོ་ས་ཁང་དེ་ང་ཚོ་འདི་ནས་མར་ཨེན་ཊི་རི་བྱེད་ཡོད་མ། ང་ཚོ་གཞན་པ་ནས་འཛུལ། གཞན་པ་ནས་འཛུལ་གཞན་པ་ནས་ཐོན། འོ་དེ་ད་ལྟ་དེ་ད་ལྟ་དེ་ལོ་ཀེ་ཤན་ཚུར་ཕྱོགས་སའིཌ་ནས། ཝུཌ་ཧེ་ཝན་དེ་ཕྱོགས་སའིཌ་ནས་འཛུལ་པ། ཁ་སང་སྔོན་མ་དེ་ང་ཚོ་ཐག་རིང་པོ་ཅིག་ལ་འཛུལ། ཧ་ཡོ། མགོ་ན་ཡ་དེ་ན་དེ། མའི་གྷི་རེན། སྨན་ད་ཟ་གི་ཟ། མའི་གྷི་རེན། སྨན་ཟ་ཡིན་པ་ཟ་ཡ་ད་ག་འདྲ་ནས་ཡིན་ནས་དེ་ལ་སླེབས་ར། གྲང་མོ་དཔེ་འདུག་ར་སྐྱིད་པོ་དཔེ་འདུག་རླུང་པོ་ཡོད་ཡོད་གྲང་མོ། འདི་ལ་ཡ་འདི་ཁྲིད་ད་ལ་མིག་བཙུམ་འདུག་ག་ལ། ཨ་ཀུ་ཅི་ཀུ་ཤ་རོ་ཆེ། མིག་བཙུམ་ནས་འགྲོ་གི་ལ་ངས། མིག་བཙུམ་འདི་ནི་མ་བཏང་། བག་རི་ཐེ་བྱུང་། ཧ་ཡ། འདི་པར་ཅིག་འདུག་འདི་ཨེ་རི་ཡ་འདི་ཕོ་རེ་སི་ཧིལ་གྱི་འདི་གོལ་ཕ་ཀོར་སི་ཕ་གི་བྲིས་འདུག་བོར་ཌི་སྒང་ལ། འོ་དེ་འདིར་མ་རྩེ་ས་རེད། འོ་དེ་ད་ད། ཨེ་འདི་ད་ག་ཤི། ཨ་མ་སྙིང་རྗེ་དེ། ཉི་མ་ཡོད་ཤར་ཧ་འདྲ་སྙིང་རྗེ་མོ་མཐོང་། ད་ང་གཉིས་ཧ་འགྲོ་ཡིན་ད་ལབ། ད་ལོག་འགྲོ་ཡིན་འགྲོ། ད་ད་ང་གཉིས་ཡོད་དེ་ནས་མར་འགྲོ། གོལ་ཕ་ཀོར་སི་ད་འོ་འདི་ས་ཆ་སླེབས་ར་དེ་ནས་མར་ད་ཞུ་ཞུ་འགྲོ་ཡ་མི་འདུག་ཨ་འདུག་ཕར་འགྲོ་ནི་ཕར་འགྲོ་ཚར་ན། ཕ་གི་ནས་ཡར་འགྲོ་ཡ་འདུག་ར་ཡིན་ནའི་འོ་དེ། སའིཌ་ཅིག་གང་ཟག་མེན་རོཌ་འགྲོ་ཁེལ་གི་འདུག་འོ་དེ་བྱས་ནས་ང་གཉིས་དེ་ནས་ར་དེ་ནས་ཡར་རང་ཅག་ལོག་འགྲོ་གི་ཡོད། ཨ་འདི། སྙིང་རྗེ་ལ། སྐུ་ཊི་ཆུང་ཆུང་ཞིག་བཏང་ལི་འདུག་དེ་བུ་མོ་ཆུང་ཆུང་ཅིག་ཕོ་སྐུ་ཊི་སྙིང་རྗེ་ལེ། བེ་ཊི་རི་ཅར་ཇི་བཏང་གི། སྙིང་རྗེ། སྙིང་རྗེ་མོ་ཞིག་ད་ང་གཉིས་ད་གིན་མེན་རོཌ་ནས་མར་སླེབས་ཡིན་པ་དེ་ནས་ཕར་ཡར་འཛུལ་འགྲོ་ཡིན། ཨ་ནི་ཕུལ་བ་སུལ་བྱེད་ཀྱི་ཡོད་ད་ང་གཉིས། མར་ཐོན་མགྱོགས་ག་ཅིག་ང་གཉིས་ཕྱི་ལོགས་ཐོན་མགྱོགས་ག་ཅིག་ར་ཕུལ་བ་སུལ་བྱེད་འགྲོ་དེ་ཝོག་ཉི་མ་ཉིན་གང་ནང་ལ་ཉལ་བསྡད་ཡིན་པ། ཨ་ནི་འདི་ག་ལ། I went out. བི་ཌི་ཡོ་མོ་ད་ཕྱི་ལོགས་འགྲོ། མོ་ད་ཨ་མ་ཕྱི་ལོགས་ལ་ཧ་ལ་ས་འགྲོ་ཐུབ་ཨ་ཅིས། ང་ད་ཉལ་བསྡད་འདི་ག་ལ་བི་ཌི་ཡོ་ཨེ་ཌིཊ་བྱས་དུས་ཚོད་བཅད་རག་གི་མི་འདུག་ར་ག་དུས་ནས། ཨ་ནི་འོ་འདི་གའི་Oh my God, སའུ་ཐ་ལི་ལ་ཡོད། སའུ་ཐ་ལི་ལ་ཨེ་ལ། སའུ་ཐ་ལི་ལ་འདྲེ་ད་ལ་སྐྱེ་ལ། ལག་པ་ཡི་གམ་ད་དཀྲུག་ཡོད་ཀྱི་མ་རེད་ད་སའུ་ཐ་ལི་ལ། སའུ་ཐ་ལི་ལ་འདྲེ་ད་ལ་ཧ་གོ་མ་ཨོ་ཐེན་ཊིག་ཊེ་སི་ཊི་དེ་ཡོད་ཁོང་ཚོ། སའུ་ཐ་ལི་ལ་མོ་ཉོ་རོ་ཉོ་རོ་བྱེད་འདུག་ར་འདྲེ་ད་ད་ཨ་ནི་སམ་བར་ཨེ་འདྲ་འདྲ་བོ་ར་ད་འདི་ལ་ག་རེ་ཡོད་རེད་ངས་ལ་ཡི་ཕེ་འདྲེ་ད་ལ་ད་ནང་ཟ་ནས་ཟ་ཡ་དོ་ལེ། པི་ལིས་ལོ། མོ་ཤི་རོ་རོ་བྱེད་དེ་ཧ་གོ་མ་ཨན་དྲ་ཅིག་ཁྱེད་ཚོ་ཡོད། མོ། འདི་ཕིལ་ཊེ་སི་ཊི་ཧ་གོ་མ་ཁྱེད་ཚོ། ད་ང་ཚོ་དེ་ཤིང་ནགས་སྙིང་རྗེ་མོ་ཅིག་ལ་འཛུལ་སོང་ཡ། ཨེན་ཊྲེན་སི་སྙིང་རྗེ་མོ་ཅིག་ལ་བྱས། ཨ་ཡོ། འོ་འདི་ངའི་སྐད་ཆ་ཚང་མ་ལབ་བཅུག་མི་འདུག་མོ་འཚང་ཁ་རྒྱག་ནི། ད་ང་ཡ། ང་ཅིག་འདུག་ར་ཁྱེད་ལས་ར་འོ་ཅི་ལ་ཁ་ཚུམ། འདི་ག་རེ་ང་བི་ཌི་ཡོ་ཨེ་ཌིཊ་བྱེད་འདོད་ལ་ས་ད་སང་ཉིན་བི་ཌི་ཡོ་གཅིག་བླུག་ཡས་བི་ཌི་ཡོ་བཟོས་ཚར་ཡིན། ཨ་ནི་ད་བི་ཌི་ཡོ་རྒྱག་ལ་ད་གལ་མི་འདུག་ད་ཨེ་ཌིཊ་བྱེད་ལ་དུས་ཚོད་སྟོན་དགོས་འདུག་ཨ། དུས་ཚོད་ལས་སླ་པོ་རག་གི་མི་འདུག་ར། འོ་འདི་དཀའ་ལས་དཔེ་འདུག་ཨ་ནི་ལས་ཀ་ནས་ཚུར་སླེབས་ནང་ལ་གཅིག་གཅིག་བྱེད་འགྲོ་བྱེད། དུས་ཚོད་དེ་འདྲ་རང་རྫོགས་འགྲོ་འདུག་ར། ཨ་ནི་དགོང་དག་ཆ་ན་སེང་ཞོལ་སྔ་པོ་ལངས་དགོས་ར། ཨ་ནི་བི་ཌི་ཡོ་ཨེ་ཌིཊ་བྱེད་དང་ཨེ་འདྲ་ཡོང་གི་མི་འདུག་ཝི་ཀེན་ནི་རྟག་པར་ཞེ་སྤུན་ཀྱག་ནང་ལ་འཛོམས་ཡ་དང་ཨེ་འདྲ་བྱེད་ནས་ནི་གཅིག་མོ་གཅིག་ཆགས་འདིར་ང་ཚོ་འོ་འདི་གི་ཨེ་ཌིཊ་བྱེད་དུས་ཚོད་རག་གི་མི་འདུག་གཅིག་ག་ལ་ད་ཝི་ཀེན་རྟག་པར་ང་ཞོགས་ཀས་ཕྱི་པོ་ལངས་རྒྱུ། གཉིད་ཚང་མ་ཡག་པོ་བྱས་ནས་གཟུགས་པོ་རི་ལེགས་ཆགས་ཀྱི་འདུག་ཨ། གཉིད་ཡག་པོ་མ་བཏང་ན་ཨ་ནི་ཡང་དཔེ་དཀའ་ལས་འདུག་ཡང་གཟའ་ཟླ་བ་ལ་ཡོད་གཟུགས་པོ་མགོ་ན་ཡོད་ཡ། གཉིད་ཡག་པོ་མ་བཏང་ན་ག་ལ་ཝིག་ཌེས་ལ་གཉིད་ཡག་པོ་ཁུག་ཡ་ང་རང་འདོད་པ་ཁ་ཡ་རག་གོ་མ་ར། ཝི་ཀེན་ལ་འོ་དེ་བྱས་ནས་དཔེ་མང་པོ་ཉལ་གྱི་ཡོད་ཨ། དེ་རིང་དམིགས་བསལ་གྱི་ལས་ཀ་མེད། འོ་དེ་བྱས་ནས་ཞོགས་ཀས་ཕྱི་པོ་ལངས་ནང་ལ་བསྡད་དེ་ བི་ཌིའོ་ཨེ་ཌིཊ་འདྲ་བོ་བྱས། ཨེ་ཌིཊ་བྱེད་ས་ཡི་ར་སེང་ཞུ་ཅིག་བླུག་ར། ཨ་ནི་ང་གཉིས་དེ་ལ་ཕོ་རེསི་པཱག་ལ་འགྲོ་དགོས་ལེ། ཁ་སང་སྔས་མ་ནས་ངས་མོ་ལ་ཁྲིད་དགོས་ལ་ཡིན་པ། དེ་ལ་ཕོ་རེསི་པཱག་ཁྲིད་ར་ཡོད་མ་རེད། འོ་དེ་བཞིན་ད་ད་ལྟ་this time ང་ཚོ་དེ་ལ་འགྲོ་ཐུབ་པ་བྱེད། ང་ར་སྐད་ཆ་གང་ཚ་ལབ་ར་སི་དེ་བུ་མོ་དེ་ར་སྐད་ཆ་དཀྱིལ་མ་ནས་ཚ་ང་རྒྱབ་ར་ལ་བཅུག་མི་ཐུབ། ད་བྱིའུ་ཡ་བྱིའུ་སྐད་ཨེ་འདྲ་སྙིང་རྗེ་མོ། ཁུ་སིམ་ག་ལ་མི་འདའ། ད་ག་དྲི་སྐད་དེ་ཚོ་ད་གོ་བསྡད་འདུག་ད་ཡང་ག་དྲི་ཡ་མ་ཧིན་ཡོན་ལ་འགྲོ་བསྡད་གོ་ར། ནས་དཔེ་རླུང་པོ་གྲང་མོ་གྲང་མོ་དཔེ་སེའུ་འདུག་ནི་ཁྱེད་རང་ཚོ་ཝིག་ཨེན་ལ་གས་དམིགས་བསལ་བྱས་མེད་ན། ཨེ་ནས་མ་ཕོ་རེསི་པཱག་ལ་སླེབས་ནས་བཱས་ནང་སླེབས་ལས་སླ་པོ་རེད་ཤག་ར། ཨ་འདི་ཨེ་འདྲ་ཝོག་འགྲོ་ན། དམིགས་བསལ་ད་ལྟ་དབྱར་ཁ་དུས་ཚོད་ལ་ཨིབ་ནིང་ལ་འགྲོ་ན་ལན་ད་ཧང་སེ་སེའུ་འདུག་དེ་ལ་ཨེ་འདྲ་ཏིས་གྲང་ངེ་འདྲ་བོ་བྱེད་ས་ང་གཉིས། ང་གཉིས་དེ་ལ་ར་ཏིས་རེསི་བྱེད། ཨ་ནི་ཇ་དང་པུ་རི་དེ་ཚོ་མ་སྟེར། ཇ་དང་པུ་རི་དེ་ཚོ་མ་སྟེར། ཨ་ནི་ཅིག་ཁ་ལག་ཟ་ན་མ་རེད་ལ། What do you mean? You want to fart? ཨ་ནི་དུ་མ་ལེ་མོ་ར་ཞུ་ཐང་ཆད་འདུག་ལ་ཏིས་བསྡད་གོ་ལ། ཨ་ནི་ཏིས་བསྡད་རོ་ཨ་པར་ཇ་ན་དཔེ་སྙིང་རྗེ་མོ་འདུག་ལ་ཡིན་ར་པར་རྒྱག་ངེས་ཤིག་ཁྲོས། ཨ་ནི་ཏིས་རེསི་བྱེད། ཨ་ནི་འགྲོ་ཡ་ཡང་རང་ཅག་དེ་ལ་ར་བེན་ཆི་ཨེ་འདྲ་མང་པོ་བཙུགས་བཞག་འདུག་ར། ཕ་གི་སི་ཊེ་ཇི་འདྲ་བོ་ཆུང་ཆུང་ཅིག་འདུག་ནམ་རྒྱུན་དེ་ལ་ཅིག་ཤོ་འདྲ་བོ་དང་ཨེ་འདྲ་འདྲ་བོ་ཅིག་ཡོད་ས་རེད། ཁོ་རང་ཚོ་ག་རེ་བྱེད་ཀྱི་ཡོད་ན་ར། ཨ་ནི་འདུག་སེ་འགྲོ་ར། དེ་ལ་པར་ཀིང་ལོཊ་ཆེན་པོ་དེ་བསྡད་འདུག་ཨ། ད་ང་གཉིས་ཕར་ལོག་འགྲོ་ཡིན། གྲང་མོ་དཔེ་ཆགས། ཨེ་གྲང་མོ་ཆགས། ཆུ་ཚོད་7་དང་སྐར་མ་44་ཆགས་ཚར་ཤག་ཨ་ནི་དེ་ནས་ཨ་ནི་ནང་ལ་ལོག་ན་མ་ཤི་མ་རེད། གཉིས་ཀ་དུག་ལོག་ཀྲབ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 ་གྱོན་ར་གྲང་། ཉ་ད་ང་གཉིས་ཝོག་ཀམ་པི་ལིཊ་ཆགས་ཚར་སོང་ར། ད་ནང་ལོག་འགྲོ་ཡ་ཡིན། དེ་ནས་མ། ད་གིན་ཡ་ཨེན་ཊི་རི། ད་གིན་དེ་ནས་མ་ཡ་བཱས་བབས་པ་ད་ཨེན་ཊི་རི་བྱེད་ས། འོ་དེ་རང་ཅག་དེ་མ་འགྲོ་དེ། ཨ་ནི་ཨོ་པོ་ཟིཊ་སའིཌ་དེ་བཱས་བཀག་ར། ཨ་ནི་ཡ་རང་ཅག་ནང་ལོག་ཨེ། ང་ཚོ་དེ་ཀུན་སི་མོལ་ནས་དེ་ལ་སླེབས་ན་ཐག་རིང་པོ་ད་མི་འདུག་བཱས་ནང་སླེབས་ན་ལམ་སང་འགྲོ་རེད། ཕལ་ཆེར་བཱས་ནང་སྐར་མ་10་15་འགྲོ་ཤེས་འདྲ་འགྲོ་འགྲོ་འདུག་ར། ད་ནི་འདིར་མ་ཝོག་འགྲོ་ཆོག་ཆོག་དཔེ་ཡག་པོ་འདུག་ཨ། ཨ་ནི་ཁྱེད་ལ་ཡ་ག་འདྲ་བྱུང་སོང་ད་ཝོག་འགྲོ་ནི། དཔེ་སྐྱིད་པོ་བྱུང་སོང་། དཔེ་སྐྱིད་པོ། ག་པར་སླེབས་སམ། ག་པར་ཅིག་སླེབས་སམ་ཐང་ཆད་ཤག་རྡོ་དཔེ་འདུག་དེ། ཚང་མ་ལ་སྐྱིད་པོ་ད་དཔེ་འདུག་དེ་ལ་རོ། ནེ་ཅར་ནེ་ཅར་དགའ་བོ་ཡིན་ན་ད་ཕྱི་ཁ་ཁྲའོ་རེ་ནི་འདིར་མ་འགྲོ་ས་ཏག་ཏག་སླེབས་འདུག་ང་ཚོ་གཞུང་གཞུང་ནི་ཕར་འགྲོ་མེད་ཨ། སྔོན་མ་འགྲོ་ས་ཅིག་ཡོད་རེད། འོ་དེ་ལ་མང་པོ་དཔེ་འགྲོ་ཡ་རེད། མ་རེད་ད། འོ་དེ་ས་ཆ་སླེབས་མ་རང་ཚོ། ཏིས་རེསི་ཕྱིན་པ་འོ་དེ་འདྲ་ཏིས་ཟ་འདོད་རེསི་མང་ང་བྱས། ཨ་མ། མོ་རེསི་རེསི་བྱེད་ག་ལེ། ནེགསི་ཊའིམ་མོ་ཡ་གདན་ཁྱེར་ནི་ལེན་ལ་ས་འདི་ལ་སྤང་ལ་ར་ཁ་ལག་ད། ཁ་ལག་ད། གདན་འདི་ཚོ་ཕ་འདི་ཆི། ཨ་ནི་ཇ་དང་པུ་རི་འདི་ཚོ་ཁྱི་ཨ། ཨ་རམ་བྱེད་ནི་ར། ཇ་དང་པུ་རི་ད་གང་ཞིག་ཨ་ཡོ། ཤ་བག་ལེབ། རྫུན་མ་ལེ། ད་འདི་ནས་ཕ་དེ་ཁ་ལག་ཁྱེར་འདི་ནས་མ་བསྡད་ས་ཡོད་ཡག་པོ་འདུག་སྤང་ཁ་ཨེ་འདྲ་ཡག་པོ་འདུག་ཨ་ནི་ང་གཉིས་ལོག་ཡིན། བཱའི་བཱའི། བཱའི་བཱའི། རྗེས་ལ་མཇལ་ཡོང་།